ཨ་ནི་ཆུ་རགས་ཀྱི་ཤོར་འགྲོ་ཡའི་སྐོར་དེ་ཞུ་གི་ཡིན། ཆུ་རགས་མཐུད་ན་ཤོར་བ་དགེ་བསྙེན་ནག་པོ་18་ཤོར་འགྲོ་གི། དགེ་བའི་གི་ཤོར་ཡ་10། ཤེས་པའི་དགུ། ཤེས་པའི་ཤོར་ཡ་དགུ། དེའི་སྒང་ལ་ཡ་གཅིག་རྒྱག་19་བཟོ་བྱས་ན་ཀོ་བའི་ནང་འདྲེན་དང་ནང་བཞིན་བྱས་ནས་ང་ཚོ་ཆུ་རགས་ཀྱི་ནང་འདྲེན་ཆགས་འགྲོ་གི་རེད། ཤོར་འགྲོ་བ་དེ་ཚོ་རེ་རེ་བྱས་ནས་ངས་བང་རིམ་བསྒྲིགས་ནས་ཞུ་གི་ཡིན། གཅིག་བྱས་ནས་དེ་ལས་མང་བ་ཆགས་འགྲོ་ན་མི་ཤེས། ད་གང་དྲན་པ་དེ་ཞུ་གི་ཡིན། ཨ་རག་འཐུང་མཁན་གཅིག་ཡིན་ན་གི་རྒྱལ་པོ་ཨ་རག་འཐུང་མཁན་གཅིག་ཡིན་ན་རྒྱལ་ཁ་ཤོར་འགྲོ་གི་རེད། རྒྱལ་པོ་ཨ་རག་འཐུང་མཁན་གྱི་རྒྱལ་ཁ་ཤོར་ཡ་གི་ལོ་རྒྱུས་མང་པོ་རེད། དཔེར་ན་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་དཔལ་ལྡན་ས་སྐྱ་གི་སྲོག་ཤིང་ཉི་མ་དང་ཟླ་བ་འདྲ་བ་བོད་གངས་ཅན་ལྗོངས་འདི་ལ་ཆེད་དུ་རིག་གནས་གཉིས་ཀའི་གི་ཐོག་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་རྒྱལ་ཁ་དེ་ཡང་རྒྱལ་སྲིད་དེ་ཡང་ཆུ་རགས་རྐྱེན་བྱས་ནས་ཤོར་སོང་ཟེར་ཡ་དེ། མ་རེད། ནང་འཁྲུག་རྐྱེན་བྱས་ནས་ཤོར་སོང་ཟེར་ཡ་དེ་དཔལ་ཕག་མོ་གྲུ་པའི་གི་དེ་ག་རེ་ཟེར་དགོས་རེད། ད་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ཞལ་ཆེམས་ནང་ལ་ཡོད་རེད། དེ་ནས་མར་ཤོར་བ་གཉིས་པ་དེ་དམག་དཔོན་གཅིག་ཡིན་ན་དམག་ཤོར་གི་རེད། དཔོན་པོ་གཅིག་ཡིན་ན་རྐུ་ཇག་ཤོར་གི་རེད། སོ་པ་གཅིག་ཡིན་ན་སྲུང་བ་ཤོར་གི་རེད། ཚོང་པ་གཅིག་ཡིན་ན་མ་རྩ་ཤོར་གི་རེད། གྲྭ་པ་གཅིག་ཡིན་ན་སྡོམ་པ་ཤོར་གི་རེད། ཁྱོ་ག་གཅིག་ཡིན་ན་སྐྱེ་དམན་ཤོར་གི་རེད། ཕོ་གསར་གཅིག་ཡིན་ན་དགའ་རོགས་ཤོར་གི་རེད། མཐའ་ནས་སྤྲང་པོ་ག་གེ་གཅིག་མེད་མཁན་གཅིག་ཡིན་ན་གོས་ཐུང་ནང་ལ་གཅིན་པ་ཤོར་གི་རེད། འོ་ད་དེ་གང་ཟག་སྒེར་ལ་བཤད་ན་ཤོར་བ་དགུ་རེད། དེ་ཚོ་གང་ག་སུ་ལ་བརྟེན་ནས་ཤོར་གི་རེད། ཨ་རག་ཆང་དང་ཨ་རག་ལ་བརྟེན་ནས་ཤོར་འགྲོ་རེད།